ཡ་ཡ་ལགས་ཀྱིས་ད་ངས་ཁྱེད་རང་སྒྲུང་འདི་བཤད་ཚར་སོང་། སྒྲུང་དཔེ་སྙན་པོ་འདུག་ཨ་མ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 ། སྒྲུང་འདི་འདི་རེད་ཤག་ཧོ་ལི་ཝུཌ་ལྟད་མོ་འདྲ་བོ་རེད་དོ། ཨོ་ཡ་ཡ། ད་ངས་ཁྱེད་རང་ལ་སྒྲུང་ཅིག་བཤད་འོ་རེད་བ། མ་རེད། ཨོ་ཁེ། ཡ་སྒྲུང་ཅིག་བཤད། ཨོ་ཁེ། ད་དེ་རིང་ང་གཉིས་ཀྱི་སྒྲུང་དེ་ག་རེ་ལབ་ན། ཨ་ནི་ཞི་མི་གཅིག་དང་ཞིམ་ཕྲུག་གཅིག་སྒྲུང་རེད། ད་ཞིམ་ཕྲུག་ཟེར་ན་ཞི་མི་གི་སྤུ་གུ། ཨོ་ཁེ། ཨོ་ཁེ། ལགས་སོ། ད་ཞིམ་ཕྲུག་དེ་ག་བ་ལ་འགྲོ་རེད་ཟེར་ན། ཞིམ་ཕྲུག་དེ་ཅིག་ཁ་ལག་ཅིག་རག་ན་བསམ་ནས་མི་ཚང་གཅིག་གི་ནང་ལོགས་ལ་ཡ་ཁོ་ག་རེ་བྱེད་ག་འགྲོ་རེད་ཟེར་ན། ཁ་ལག་རྐུ་མ་རྒྱག་ག་འགྲོ་རེད། ཞི་མི་དེ་ཚོ་ནམ་རྒྱུན་ནས་རྐུ་མ་ཚ་པོ་ཡོད་རེད་པ། ཨ་ནི་མི་ཚང་གཅིག་གི་ནང་ལོགས་ལ་ཞིམ་ཕྲུག་དེ་རྐུ་མ་རྒྱག་ག་འགྲོ་རེད། ཨ་ནི་མི་ཚང་གཅིག་གི་ནང་ལོགས་ལ་འདུག་སེ་འགྲོ་དེ་མི་ཚང་གཅིག་གི་ནང་ལོགས་ལ་འཇབ་ཀྱི་འཇབ་ཀྱི་འགྲོ་རེད། ད་ཁོ་འཇབ་ཀྱི་འཇབ་ཀྱི་འགྲོ་དེ་ཙམ་པ་ལ་མི་ཚང་དེ་གི་ནང་ལོགས་ལ་བུ་མོ་གཅིག་ཡོད་རེད། བུ་མོ་དེ་གིས་མཐོང་རེད། བུ་མོ་དེ་གིས་མཐོང་ར་བུ་མོ་དེ་གིས་ཞིམ་ཕྲུག་དེ་གི་མགོ་ལ་ཡ་རྒྱུག་པ་ཅིག་གཞུས་རེད་དེ། ཀྱང་ལབ་ནས་ཞིམ་ཕྲུག་དེ་གི་མགོ་ལ་རྒྱུག་པ་ཅིག་གཞུས་རེད། ཞི་མི་དེ་གིས་ག་རེ་སྐད་ག་རེ་ཤོར་གི་རེད། ན་རོ་ན་ན་སྐད་ག་འདྲ་ཤོར་གི་རེད། ཨ་ར་ར་ར་ལབ་ནས་བྲོས་འགྲོ། མགོ་ལ་རྒྱུག་པ་གཞུས་དུས་སྐད་ག་རེ་རྒྱག་གི་རེད། ན་སོང་ན་སྐད་ག་རེ་རྒྱག་གི་རེད། ཨ་ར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 ། ཨོ། ཨ་ར་ར་ར་ལབ་ནས་གཞུ་ན་ཡི་སོ་ར་ན་ན་སྐད་ག་རེ་རྒྱག་གི་རེད། ཨ་ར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 ་སྐད་བརྒྱབ་ནས། ཨ་ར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 ། ཨོ། སྐད་བརྒྱབ་ནས། སྐད་བརྒྱབ་ནས་ཨ་ནི་བྲོས་འགྲོ། ཕར་བྲོས་འགྲོ་བྲོས་འགྲོ་བྲོས་འགྲོ་ཕར་ཡག་པོ་ཅིག་མ་བལྟས་ནས་བྲོས་འགྲོ་ར་ཁོ་ག་བ་ནང་ལ་ཟག་རེད། ཆུ་ནང་ལ་ཟག་རེད། མཆོང་ལབ་ནས་ཆུ་ནང་ལོགས་ལ་ཟག་རེད། ཆུ་རང་ནང་ལ་ཟག་དུས་ཙམ་པ་ལ་དཔེ་གྲང་མོ་ཡོད་རེད། དེ་དུས་དཔེ་གྲང་མོ་ཡོད་ཙམ་པ་ཆུ་གྲང་མོ་ནང་ལ་ཟག་སོང་ན་སྐད་ག་རེ་ཤོར་གི་རེད་ཞིམ་ཕྲུག་དེ་གིས། ཨོ། ཨ་ཆུ་ཆུ་ལབ་ནས་ཨོ་ཙི་ལ། ཨ་ཆུ་ཆུ་ཆུ་ལབ་ནས་ཨ་ནི་སྐད་ཤོར། ཨ་ནི་ཡང་བསྐྱར་ཁོ་ཨུ་ཚུགས་བརྒྱབ་ནས་ཡར་འཛེགས་ཡོང་དུས་ཙམ་པ་ལ་ཕྱི་ལོགས་མར་ཐོན་ཐུབ་ད། ཕྱི་ལོགས་མར་ཐོན་ཐུབ་ད་ཞེ་པོ་ཞེད་རེད་པ། ཁོ་ཞེ་པོ་ཞེད་ཞེད་ཞེད་ནས་ཨ་ནི་ཞེ་པོ་ཞེད་ནས་བྲོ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 ས་ནས་ཨ་ནི་ར་བ་ཅིག་ཡོད་ར་བ། ར་བ་དེ་སྒང་ལ་ཡར་མཆོངས་པ་རེད་ད། ར་བ་དེ་སྒང་ལ་ཡར་མཆོངས་དུས་ཙམ་པ་ལ་ཡག་པོ་མཆོངས་མ་ཐུབ་ནས་ར་བ་དེ་གི་རྩེ་དེ་ལ་རྩེ་དེ་འདྲ་ཡོད་ས་རེད། རྩེ་དེ་འདྲ་སྒང་ལ་གཅིག་ཐེབས་རེད། ཞེ་པོ་ཚ་རེད། ཚ་ན་སྐད་ག་རེ་ཤོར་གི་རེད་ཞི་མི་དེ་གིས། ཨ་ཚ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 ། ཨ་ཚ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 ་ལབ་ནས། ཨ་ཚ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 ་ལབ་ནས་བྲོས་འགྲོ། བྲོས་འགྲོ་ནས་ཨ་ནི་བྲོས་འགྲོ་བྲོས་འགྲོ་བྲོས་འགྲོ་ནས་རྐུ་མ་རྒྱག་རག་ཡོད་མ་རེད་ད། ཨ་ནི་ག་བ་ལ་བྲོས་འགྲོ་རེད་ལབ་ན་ཨ་མ་ས་ལ་བྲོས་འགྲོ་རེད། ཞི་མི་ཨ་མ་ས་ལ། ར། ཞི་མི་ཨ་མ་ས་ལ་བྲོས་འགྲོ་ནས་ཨ་ནི་ཞི་མི་ཨ་མ་གིས་ལབ་ན། ཨ་ནི་ཁྱོད་མགོ་ལ་ག་རེ་བྱས་སོང་། མགོ་ལ་རྡོག་རྡོག་ཆགས་འདུག་ག་རེ་བྱས་སོང་ལབ་རེད། ཨ་མ་མགོ་ལ་བུ་མོ་གཅིག་གིས་མགོ་ལ་རྒྱུག་པ་གཞུས་སོང་། བུ་མོ་ལ་ཀི་ཟེར་མཁན་གཅིག་གིས་མགོ་ལ་རྒྱུག་པ་གཞུས་སོང་། དེ་གིས་ན་སོང་ཟེར་ལབ། ཁྱེད་རང་གཟུགས་པོ་ཚང་མ་ཆུ་རེད་འདུག་ག་རེ་བྱས་སོང་ལབ་ན། དེ་ཟག་ཨ་ནི་ཆུ་ནང་ལ་མར་ཟག་སོང་ལབ། ཨ་ནི་ཁྱེད་རང་འདི་ནས་མར་ཁྲག་ཐོན་གྱི་འདུག་ག་རེ་བྱས་ནས་ཁྲག་ཐོན་སོང་ལབ་ན། ཨ་ནི་མཆོངས་དུས་ཙམ་པ་ལ་གཟེ་མ་ར་མགོ་སྒང་ལ་ཐེབས་སོང་། དེ་ཁྲག་ཐོན་སོང་ལབ། ཨ་ནི་ཞི་མི་ཨ་མ་དེ་གིས་ཞིམ་ཕྲུག་དེ་ཚུར་འཇུས་ནས་ལྕེ་ལེ་གིས་བལྡགས། ལྕེ་ལེ་གིས་བལྡགས་ནས་ག་རེ་ལབ་རེད་ལབ་ན། ཨ་ཁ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 ་ལབ་རེད། ཚར་སོང་།